དེ་ཨ་ན་ལས། ད་དེའི་འཕྲོ་མཐུད་དེ་ལ། ད་ནི་ལ་ཕུང་ཁམས་ལྔ་གི་དབང་དེ་ལ་རྫོགས་སོ་ཡི་ལ། དེ་ད་རུང་ནར་མ་དེ། ད་རྡོ་རྗེ་སློབ་དཔོན་གྱི་དབང་ཞུ་ཡི་འདུག་ཟེར་ཅི་ད་རུང་རབ་དེ་རི་རབ་ནི་ཅི་ནི་དེ་མིན་དེ་ཕི། དཔའ་བོ་ཆེན་པོ་མི་ལྡོག་པ་སོགས་ད་ཕྱག་འཚལ་ལན་གསུམ་ལ། ཕྱག་འཚལ་བས་དེ་ཚར་གསུམ་བརྗོད་པ་ལ་མོ་པ་བསམ་འཇམ་ན་ཁྲི་ཁྲི་འདུག་ལ། དཔའ་བོ་ཆེན་པོ་མི་ལྡོག་པ་དབང་བསྐུར་ཚུལ་རྟག་ཏུ་བདག་ནི་སློབ་དཔོན་གྱུར། དེ་དབང་གསུམ་པ་ནི་གསུམ་པ་ཧོང་ཟེར་ད་ནི་བས་ཕྱག་མཉམ་བཞག་ཞུ། དེ་ལས་དེ་རང་ཉིད་ཀྱི་ཕུང་པོ་ཁམས་དང་སྐྱེ་མཆེད་རྣམས་མི་དམིགས་ཏེ་སྟོང་པ་ཉིད་དུ་གྱུར་ཟེར་ཡར་མ་གསུངས། རིན་པོ་ཆེའི་ཅོད་པན་ལ་སོགས་པའི་གི་དེ་ཡང་ནི་ཚིག་ཡང་ནི་བས་གསུངས་པས། སྐྱིལ་མོ་ཀྲུང་གིས་འོད་ཀྱི་ཕྲེང་བ་འཁྲིགས་པའི་དབུས་ན་བཞུགས་པར་གྱུར། རྡོ་རྗེ་རབ་གནས་རྡོ་རྗེ་གཉིས་སུ་དང་། ཨ་ནི་རྡོ་རྗེ་རབ་གནས་རྡོ་རྗེ་གཉིས་སུ་ད་རུ་དེ་འཁོར་ལོའི་ཕྱག་རྒྱ་ལ། དེ་ནི་མཛད་ནི་མེད་ལ། རྡོ་རྗེ་རབ་གནས་རྡོ་རྗེ་གཉིས་སུ་དང་གྲིབ་ཆ་ཡོད་མ་ར་གསུངས་ལ། དེ་རྡོ་རྗེ་རབ་གནས་རྡོ་རྗེ་ནི། སློབ་མ་བསྡུ་བ་ཉིད་དུ་བགྱི། རྡོ་རྗེ་ཐུགས་ཀྱི་དམ་ཚིག་འབྲས་བུ་གསུང་གི་དམ་ཚིག་སོགས་དང་ཁྱད་སྟོབས་ཀྱི་ཕྱག་རྒྱ། ཁྱད་སྟོབས་ཀྱི་ཕྱག་རྒྱ་མཛད་ནི་ཡིན་ཟེར་ལ། ཨ་ན་ལས་དེ་རུ་རྫོང་ན་བན་ཅོད་པན་དར་ཅིག་རུ་མི་འདུག་ཚུལ་གྱི་ཅོད་པན་དར་ཅིག་འཇུག་པའི་རྣམ་སྐྱོན་ཆེ་ལ། དེ་ད་རང་ཅོད་པན་དར་ཅིག་དེ་ཨ་ན་ལས་དེ་འཇུག་དོན་ཡིན་ཟེར་ཞུ་དོ་ལ་ཅོད་པན་དར་ཅིག་དེ་ས་ཅིག་དེ་དེ་ལན། ཡར་མ་ཚིག་གསུང་དེ་ར་བྱུང་ལ་རྒྱལ་པོ་གསུང་གི་དམ་ཚིག་ཕྱག་རྒྱ་དེ་སྐུ་ཚུལ། དེ་རྣམས་ཀྱི་ལུས་ཀྱི་དྲི་མ་དག་བུམ་པའི་དབང་ཐོབ་ལམ། བསྐྱེད་རིམ་བསྒོམ་པ་ལ་དབང་འབྲས་བུ་སྐུ་ཐོབ། རྡོ་རྗེ་སྤྲུལ་པའི་སྐུ་ཐོབ་པའི་སྐལ་བ་ཅན་དུ་བྱས་པ་ཡིན་ནོ། བླ་མ་ལོངས་སྐུའི་བདག་ཉིད་ཅན་ལ་གསང་བ་ཞུ་ཡི་འདུག་ཟེར་ད་རུ། དེ་ན་མཎྜལ་ཕུལ། དེ་ཕྱག་བདག་བདག་ལ་སྨན་པ་དང་ཟེར། དེ་ན་ཕྱག་འཚལ་བས་དེ་ལན་གསུམ་ལ། ལན་གསུམ་པའི་འོག་ཅིག་བྱང་ཆུབ་ཅི་ནས་བདག་ཐོབ་ཅེས་ཟེར་ཚར་གསུམ་ལབ་ཚར་ཅིག་དེ་མིག་དར་བཅིངས་ཟེར་མ་པ་བསམ་བྱུང་ན་འདུག་ལ། ཨོཾ་ཨཱཿཧཱུྃ། མིག་དར་བཅིངས་འདུག་ཅིག་དེ་བླ་མ་རྡོ་རྗེ་འཆང་ཡི་བུ་སྙོམས་པར་ཞུགས་པ་ཟེར་བ་ཅིག་མ་ལས་མཎྜལ་ག་ཅི་ལོ་ལ་ད་མཎྜལ་ཟེར་ཁ་བཅག་ཐབས་རྡོ་མ་ལ་དོར། མ་ལས་ནི་ལ་ག་ཅི་ལོ། ཐུགས་སུ་གྱུང་ལ་ཐུགས་སུ་ཐུགས་ནི་ལ་བླ་མ་རྡོ་རྗེ་འཆང་ཡི་བུ་སྙོམས་པར་ཞུགས་པ། སྐུ་གསུང་ཐུགས་ཀྱི་རྡོ་རྗེ་ལྷ་ཚོགས་ཐུགས་ཀྱི་ཞུ། ཟེར་མ་ལ་དེ། བདུད་རྩི་ཐུགས་བདུད་རྩི་དེ་ཕྱག་ལུ་བླུགས་ཕྱག་གཡོན་མ་བླུགས་ཤིང་དེ་དུས་ཐུགས་སུ་འདི་མ་གང་ཡིན་པའི་བཞག་དེ། བླང་བར་མེད་དེ་འོང་། ཇི་ལྟར་འདས་པའི་སངས་རྒྱས་ཀྱིས། དེ་རིང་ཁྱོད་ལ་དབང་བསྐུར་རོ། ཨོ་མ་སུ་ཁ་སོགས་ཀྱི་དེ་བདུད་རྩི་བཞི། དེ་མིག་དར་བཅིངས་ཨོཾ་ཨཱཿཧཱུྃ། དེའི་ངག་གི་དྲི་མ་དག་གསང་བའི་དབང་ཐོབ་ལམ་རྩ་རླུང་བསྒོམ་པ་ལ་དབང་ཚེ། བླ་མ་ཆོས་སྐུ་བདག་ཉིད་ཅན་ལ་ཤེས་རབ་ཡེ་ཤེས་དབང་ཞུ་ཡི་འདུག་ས་ད་རུ་མཎྜལ་ཕུལ་ནི་ལ། དེ་མཎྜལ་ཕུལ་ཁྱབ་བདག་བདག་ལ་སྨན་པ་དང་ཟེར་མི་དེ་དེ་ད་རུ་གོང་ལས་ཀྱི་ཅོག་ཐེངས་སུ་ཞུ་དོ་ལ།